ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་གནས་བཤད་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་དྲ་ལམ་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། བལ་ཡུལ་གྱི་ནང་པའི་གི་མཆོད་རྟེན་ནང་ལོགས་ནས་རྙིང་ཤོས་དང་ལོ་2300་ལྷག་གི་ལོ་རྒྱུས་ཡོད་པའི་མཆོད་རྟེན་དེ་ག་རེ་རེད་ཞུས་པ་ཡིན་ན། ལྕགས་བལ་གྱི་ཕྱོགས་ལ་ཡོད་པའི་ཅཱ་རུ་མ་ཏི་གི་སྟུ་པ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཡོངས་གྲགས་ས་ལག་རྡོ་ལག་གི་མཆོད་རྟེན་ཞེས་བྱ་བ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་སྨྲ་བ་རྣམས་ཀྱིས་ཨར་ཀི་ལོ་ཇི་ཀལ་སར་ཝེ་གི་ཕར་དཔྱད་པ་བྱེད་ཡོང་དུས་སྐབས་སུ། ཀར་བོན་ཌེ་ཊིང་གི་ཕར་བྱེད་ཡོང་དུས་སྐབས་སུ། ས་རྙིང་པ་དང་རྡོ་རྙིང་པ་དང་མཆོད་རྟེན་རྙིང་པ་དང་སྐུ་རྙིང་པ་ལ་དེ་ནས་དཔྱད་པ་བྱེད་པ་མ་ཟད། དེ་ལ་བཀོད་བཞག་རྒྱུ་ཡི་ཡི་གེ་རྙིང་པ་དེ་ཚོ་ལ་ཕར་དཔྱད་པ་བྱེད་ཡོང་དུས་སྐབས་སུ། ད་བལ་ཡུལ་ལ་ཡོད་པའི་མཆོད་རྟེན་ནང་ལོགས་ནས་རྙིང་ཤོས་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་རེ་བ། ཅཱ་རུ་མ་ཏི་སྟུ་པ་འདི་ཉིད་ཀྱི་ཡོངས་གྲགས་ཀྱི་ལོ་རྒྱུས་ནང་པའི་གི་གནས་ཡིག་ཁག་ནང་ལོགས་ལ་ག་འདྲས་གསུང་གི་ཡོད་མེད་དང་། དེ་མ་ཡིན་པ་ད་ལྟའི་དུས་ཚོད་བར་དུ་ཅཱ་རུ་མ་ཏི་སྟུ་པ་འདི་ལ་ད་ཁ་ཐུག་དངོས་སུ་ཕར་བསྟན་ཡོད་རྒྱུ་གི་དེ་འདྲས་ཀྱི་དཔང་རྟགས་ཁུངས་ལུང་ག་རེ་ཡོད་མེད་དང་། དེ་མ་ཡིན་པ་དེ་ནི་ག་རེ་ཟེར་ན། History of Nepal ནང་ལོགས་ལ་དེབ་འདི་ཡི་ནང་ལོགས་ལ་ཌེ་ནི་ཨེལ་རའིཊ་གིས་ཅཱ་རུ་མ་ཏི་གི་སྟུ་པ་འདི་ཡི་སྐོར་ལ་ག་རེ་གསུངས་ཡོད་མེད་དང་། དེ་ནི་ཤང་ཀར་ཨ་ཅཱརྱ་ཁོང་དུས་རབས་བརྒྱད་པ་ནང་ལོགས་ལ་བལ་ཡུལ་ལ་སླེབས་ནས་ནང་པའི་གི་བསྟན་པ་ལ་ག་ཚོད་ཀྱི་གནོད་སྐྱོན་ཤུགས་ཆེན་པོ་བཏང་ཡོད་མེད་དང་། ཅཱ་རུ་མ་ཏི་སྟུ་པ་འདི་ལ་ཡང་གནོད་སྐྱོན་ག་ཚོད་ཀྱི་ཤུགས་ཆེན་པོ་བཏང་ཡོད་མེད་ཀྱི་སྐོར་ལ་ཁྱེད་རྣམ་པ་ཚོ་ལ་གོ་བདེ་བོ་སྟབས་བདེ་བོ་མདོར་བསྡུས་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཅཱ་རུ་མ་ཏི་སྟུ་པ་འདི་ཉིད་ཀྱི་ཡོངས་གྲགས་ཀྱི་ལོ་རྒྱུས་ལ་བསམ་བློ་བཏང་སོང་བ་ཡིན་ན། བལ་ཡུལ་གྱི་ནང་པའི་གི་གནས་ཡིག་ཁག་དང་། དེ་མ་ཟད་ཅཱ་རུ་མ་ཏི་གི་ད་མཆོད་རྟེན་འདི་ལ་རེ་བ། སྟུ་པ་འདི་ལ་ཕྱག་དང་མཆོད་པ་གནང་བསྡད་མཁན་རེ་བ། མི་རབས་ནས་མི་རབས་དཀོན་གཉེར་གནང་བསྡད་མཁན་ཁོང་རྣམ་པ་གིས་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཅཱ་རུ་མ་ཏི་སྟུ་པ་འདི་ཉིད་མཆོད་རྟེན་འདི་ཉིད་ལོ་2300་གི་ལོ་རྒྱུས་ཡོད་རེད། ལོ་2300་གི་སྔོན་ལ་རྒྱལ་པོ་ཨ་ཤོ་ཀ་ཁོང་གི་སྲས་མོ་ཅཱ་རུ་མ་ཏི་གིས་བཞེངས་བཞག་པ་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གི་སྐབས་སུ་ད་ནང་པའི་ཆོས་འདི་ཉིད་རྒྱལ་ཁབ་ག་བ་ག་ས་ལ་དར་སྤེལ་གནང་བའི་སྐབས་སུ། ཕྱོགས་བཞི་མཚམས་བརྒྱད་ག་བ་ག་ས་ལ་དར་སྤེལ་གནང་བའི་སྐབས་སུ། ཁོང་གི་སྲས་མོ་འདི་ཉིད་རེ་བ། བལ་ཡུལ་གྱི་ཕྱོགས་སུ་ད་ནང་པའི་ཆོས་འདི་ཉིད་དར་སྤེལ་གནང་ཡས་ཀྱི་ཆེད་དུ་ཁོང་གི་སྲས་མོ་འདི་ཉིད་བལ་ཡུལ་གྱི་ཕྱོགས་སུ་ཕེབས། བལ་ཡུལ་གྱི་ཕྱོགས་སུ་ཕེབས་ནས་དེ་དུས་སྐབས་སུ་ད་ཀཏ་མན་ཌུ་གི་རྒྱལ་པོ་དེབ་པཱལ་ཆགས་བསྡད་ཀྱི་ཡོད་རེད། དེབ་པཱལ་མཉམ་དུ་ཆང་ས་བརྒྱབ། ས་ཆ་དེ་ལ་བཞུགས་ནས་མཆོད་རྟེན་འདི་བཞེངས་པ་རེད། དེ་མ་ཟད་མཆོད་རྟེན་ད་ག་རང་གི་རྒྱབ་ལོགས་ལ་ད་ནུབ་ཕྱོགས་ལ་རེ་བ་བི་ཧར་ལ་ནས་ད་ཅཱ་རུ་མ་ཏི་བི་ཧར་ལ་ནས་མཆོད་རྟེན་ཆེན་པོ་ཅིག་དགོན་པ་ཆེན་པོ་ཅིག་བཞེངས་ཡོད་པ་དང་། རྒྱལ་པོ་དེབ་པཱལ་གྱིས་ཡང་དེ་ནས་དགོན་པ་ཅིག་བཞེངས་ཡོད་པ། ཕྱིས་སུ་ད་དགོན་པ་དེ་བཞེངས་མ་ཚར་བ་དེ་འདྲ་ཡང་སླེབས་བསྡད་ཀྱི་འདུག་རེ་བ། ད་མཐའ་མ་ལ་དེ་ནས་སྲས་མོ་ཅཱ་རུ་མ་ཏི་འདི་ཉིད་རེ་བ། མཐའ་མ་ལ་དེ་ནས་ཨ་ནེ་རབ་ཏུ་བྱུང་ནས་ཨ་ནེ་ཆགས་ནས་དེ་ནས་དགོན་པ་ད་ག་རང་ནང་ལོགས་ལ་ཨ་ནི་ཞིང་གཤེགས་པ་ཅིག་ད་ལོ་རྒྱུས་ཀྱི་ཐོག་ལ་སླེབས་བསྡད་ཀྱི་ཡོད་རེད། ཡང་དབྱིན་ཇི་གི་ལོ་རྒྱུས་སྨྲ་བ་ཌེ་ནི་ཨེལ་རའིཊ་ཁོང་གིས་History of Nepal ནང་ལོགས་ལ། ལོ་རྒྱུས་དེབ་འདིའི་ནང་ལོགས་ལ་ག་རེ་བཀོད་གནང་འདུག་ཟེར་ན། རྒྱལ་པོ་ཨ་ཤོ་ཀ་ཁོང་དང་ཁོང་གི་ནང་མི་ད་སྲས་མོ་ཅཱ་རུ་མ་ཏི་དང་བཅས་པ་དང་། དེ་ནས་ལམ་སྟོན་པ་བི་ཁུ་ཅིག་རེ་བ། བླ་མ་ཅིག་དང་མཉམ་དུ་རྒྱ་གར་ནས་བལ་ཡུལ་གྱི་ཕྱོགས་སུ་ཕེབས། བལ་ཡུལ་གྱི་ཀཏ་མན་ཌུ་གི་ཕྱོགས་སུ་བཞུགས་པའི་སྐབས་སུ། དེ་དུས་སྐབས་སུ་ད་ཉི་མ་ཅིག་སྲས་མོ་ཅཱ་རུ་མ་ཏི་ཁོང་གིས་ཡ་མཚན་ཆེན་པོ་ག་རེ་མཐོང་བ་རེད་ཟེར་ན། མདའ་ཡི་རྩེ་མོ་གི་ལྕགས་གཅིག་རྡོ་ཡི་ངོ་བོ་ལ་འགྱུར་བ་དེ་འདྲས་མཐོང་ཡོང་དུས་སྐབས་སུ་ཡ་མཚན་ཆེན་པོ་སྐྱེས་ནས་ཧང་སངས་ནས། ད་ས་ཆ་འདི་ཉིད་དཔེ་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་ཡིན་པ་ཧ་གོ་ནས་ས་ཆ་ད་ག་རང་ལ་བཞུགས་ཡས་ཀྱི་ཞལ་བཞེས་གནང་བ་རེད། ཕྱིས་སུ་རྒྱལ་པོ་དེབ་པཱལ་མཉམ་དུ་ཆང་ས་བརྒྱབ་ནས་ད་ཅཱ་རུ་མ་ཏི་སྟུ་པ་བཞེངས། དེའི་རྒྱབ་ལོགས་ལ་ད་ཅཱ་རུ་མ་ཏི་བི་ཧར་བཞེངས་རེ་བ། ནང་པའི་གི་ཆོས་འདི་ཉིད་བལ་ཡུལ་ལ་ཧ་ཅང་གི་ཤུགས་ཆེན་པོ་དར་སྤེལ་གནང་། དེ་ནས་མཐའ་མ་ལ་ཁོང་སྐུ་དེ་བགྲེས་པོ་ཆགས་ཡོང་དུས་སྐབས་སུ་དེ་ནས་རབ་ཏུ་བྱུང་ནས་ཨ་ནེ་ཆགས་ནས། དེ་ནས་ཁོང་གིས་བཞེངས་བཞག་རྒྱུ་གི་ད་ཅཱ་རུ་མ་ཏི་བི་ཧར་ད་ག་རང་ནང་ལོགས་ལ་དགོངས་པ་རྫོགས་པ་ཅིག་དེ་འདྲས་བསྟན་གནང་འདུག་རེ་བ། དེ་ནས་རྒྱལ་པོ་དེབ་པཱལ་ལ་བསམ་བློ་བཏང་སོང་བ་ཡིན་ན་ན་ཟུག་གི་དབང་གིས་གྲོངས་པ་དེ་འདྲས་ཡང་གསུངས་གནང་འདུག་རེ་བ། ད་དེ་དུས་སྐབས་སུ་ད་ད་ལྟ་ང་ཚོ་བལ་ཡུལ་ལ་ཡོད་པའི་ད་རྒྱལ་པོ་ཨ་ཤོ་ཀ་གིས་བཞེངས་བཞག་རྒྱུ། བལ་ཡུལ་རྒྱལ་ས་ལ་ཡོད་རྒྱུ་གི་རྒྱལ་པོ་ཨ་ཤོ་ཀ་གིས་བཞེངས་བཞག་པ་རེད་ལབ་ནས་མཆོད་རྟེན་ཡོངས་གྲགས་ལྔ་ཅིག་ཡོད་བ། དེ་ཡང་ཕལ་ཆེར་ཕལ་ཆེར་རྒྱལ་པོ་ཨ་ཤོ་ཀ་གིས་བཞེངས་པ་ཡིན་ན། དེ་ནས་དུས་ཚོད་ད་ག་རང་ལ་བཞེངས་པ་མིན་འགྲོ་བསམ་བསམ་གྱི་འདུག་ཅཱ་རུ་མ་ཏི་སྟུ་པ་འདི་ཉིད་རྒྱལ་པོ་ཨ་ཤོ་ཀ་ཁོང་གི་སྲས་མོ་ཅཱ་རུ་མ་ཏི་གིས་བཞེངས་པ་རེད་མ་རེད་ལབ་ཡ་འདི་ད་2001་གི་སྔོན་གྱི་བར་དུ་དེ་ནས་ནམ་རྒྱུན་བཤད་སྲོལ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཁུངས་ལུང་དཔང་རྟགས་དེ་ཙམ་གསལ་པོ་ཡོད་མ་རེད། ད་2001་གི་སྐབས་སུ་བི་ཁུ་ཏ་པ་སི་དྷམ་མ་ཁོང་གི་བཀའ་དྲིན་གྱི་ལ་བརྟེན་ནས་རེད་བ། ཁོང་གི་ད་འགོ་ཁྲིད་ཀྱི་འོག་ལ་དེ་ནས་ཅཱ་རུ་མ་ཏི་སྟུ་པ་འདི་ཉིད་དེ་ནས་བསྐྱར་བཅོས་བྱས་པ་རེད། ད་བཟོ་བཅོས་བྱས་པ་རེད། དེ་དུས་སྐབས་སུ་རེད་བ། བཟོ་བཅོས་བྱས་པའི་སྐབས་སུ་དེའི་ནང་ལོགས་ལ་ད་སྐུ་རྙིང་པ་དང་མཆོད་རྟེན་རྙིང་པ་དང་དེ་ནས་རིང་བསྲེལ་དང་། ད་དམིགས་བསལ་གྱི་ཡ་མཚན་ཆེན་པོ་དེའི་ནང་ལོགས་ལ་ས་ཕག་གཉིས་རག་པ་རེད། ས་ཕག་གཉིས་ལ་ཡི་གེ་ག་རེ་བཀོད་གནང་ཡོད་རེད་ཟེར་ན། ཡི་གེ་རྙིང་པ་རེད། ད་དེ་ཡང་དྷམ་མ་ལི་པི་སྒང་ནས་རེད་བ། ཁ་ཤས་ཀྱིས་ད་བྲཱ་མིག་ལི་པི་ལབ་ཀྱི་འདུག་ད་རེད་བ། དེ་ཡིས་ག་རེ་བཀོད་ཡོད་རེད་ཟེར་ན། ཡི་གེ་འདི་ལ་རེད་བ། ཨ་ནི་ཅཱ་རུ་མ་ཏི་ཐུབ་ལབ་ནས་ཡི་གེ་གཅིག་བཀོད་གནང་ཡོད་རེད། རེད་བ། ཡི་གེ་འདི་ཡི་སྒང་ལ་དེ་ནས་ང་ཚོ་གི་ཆོས་ཀྱི་འཁོར་ལོ་རེད་བ། དྷརྨ་ཅཀྲ་འདི་གཉིས་བཀོད་གནང་ཡོད་རེད། ད་དྷམ་མ་ལི་པི་ད་བྲཱ་མིག་ལི་པི་ལབ་ཀྱི་འདུག་བ། བྲཱ་མིག་ལི་པི་དང་དེ་ནས་དྷརྨ་ཅཀྲ་འདི་གཉིས་ད་བེད་སྤྱོད་མང་ཤོས་རེད་བ། ག་དུས་བཏང་ཡོད་རེད་ཟེར་ན་རྒྱལ་པོ་ཨ་ཤོ་ཀ་གི་སྐབས་སུ་བེད་སྤྱོད་བཏང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་2001གི་རྗེས་ལ་ད་ས་ཕག་འདི་གི་ར་བ་ལ་བརྟེན་ནས་རེད་བ། དེ་ནས་མཆོད་རྟེན་འདི་ཉིད་ཅ་རུ་མ་ཏི་མཆོད་རྟེན་ཡིན་པ་དང་ཅ་རུ་མ་ཏི་དང་འབྲེལ་བ་ཆེན་པོ་ཡོད་པ་དང་རྒྱལ་པོ་ཨ་ཤོ་ཀ་དང་འབྲེལ་བ་ཆེན་པོ་ཡོད་པ་ཅིག་ད་ར་སྤྲོད་ཐུབ་པ་རེད། ཁུངས་ལུང་དཔང་རྟགས་རྒྱུ་མཚན་དེ་ལ་བརྟེན་ནས་ཅ་རུ་མ་ཏི་ཨི་སྟུ་པ་འདི་ཉིད་ཧ་ཅང་གི་རྙིང་པ་ཡིན་པའི་མཆོད་རྟེན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མཆོད་རྟེན་འདི་ཉིད་ཀྱི་ཕྱོགས་བཞི་ལ་སྐུ་བཞི་མཇལ་ཡོད་རེད། སྐུ་བཞི་དེ་ག་རེ་རེད་ཞུས་པ་ཡིན་ན་རྒྱལ་བ་རིགས་ལྔ་གི་ནང་ལོགས་ནས་ང་ཚོ་གི་རྒྱལ་བ་རིགས་བཞི་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། རེད་བ། མཆོད་རྟེན་འདི་ཉིད་ཀྱི་ཤར་ཕྱོགས་ལ་ཡོད་པའི་སྐུ་འདི་ཉིད་རྒྱལ་བ་མི་བསྐྱོད་པ། ལྷོ་ལ་ཡོད་རྒྱུ་དེ་རིན་ཆེན་འབྱུང་གནས། ནུབ་ལ་སྣང་བ་མཐའ་ཡས། བྱང་ལ་དོན་ཡོད་གྲུབ་པ། དེ་ནས་ཤར་ཕྱོགས་ཀྱི་ད་མདུན་མདུན་ལ་སངས་རྒྱས་རྣམ་པར་སྣང་མཛད། རྒྱལ་བ་རྣམ་པར་སྣང་མཛད་ཀྱི་སྐུ་ཡང་མཇལ་ཡ་ཡོད་རེད། ད་འདི་སྐུ་བཞི་འདི་ཉིད་སྐུ་འདི་ཚོ་ཚང་མ་ག་དུས་དེ་ནས་བཞེངས་པ་རེད་ཞུས་པ་ཡིན་ན་དུས་རབས་17གྱི་ནང་ལོགས་ལ་པྲ་ཏཱབ་མལ་ལ་གི་སྐབས་སུ་བཞེངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་བཞེངས་པ་འདི་ཡང་ག་འདྲས་ཧ་གོ་བ་རེད་ཟེར་ན། སྐུ་དེ་ཚོ་ཚང་མ་གི་གཡས་གཡོན་ལ་ཡི་གེ་མང་པོ་ཅིག་བཀོད་ཡོད་རེད། ད་ཡི་གེ་རྙིང་པ་འདི་ལ་དཔྱད་པ་བྱེད་ཡོང་དུས་སྐབས་སུ་དེ་ནི་རྒྱལ་པོ་པྲ་ཏཱབ་མལ་ལ་གི་སྐབས་སུ་བཞེངས་བཞག་པ་ཡིན་པ་ཅིག་ར་སྤྲོད་ཐུབ་ཡོད་རེད། དེ་ནས་ཅ་རུ་མ་ཏི་ཨི་སྟུ་པ་ད་ག་རང་གི་ལྷོ་ཕྱོགས་སུ་པདྨ་པ་ཎི་གི་སྐུ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚོན་སེར་པོ་བྱུགས་བཞག་རྒྱུ་ཅིག་མཇལ་ཡོད་རེད། སྐུ་འདི་ཧ་ཅང་གི་གཟི་བརྗིད་ཆེན་པོ་དང་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་དུས་རབས་དྲུག་པ་བདུན་པ་ཡས་མས་དུ་ལི་ཙི་བི་དུས་རབས་ཀྱི་སྐབས་སུ་བཞེངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ད་ག་རང་གི་ཉེ་འགྲམ་ལ་དེ་ནས་མཆོད་རྟེན་ཆུང་ཆུང་ཅིག་ཡང་བཞེངས་བཞག་ཡོད་རེད། མཆོད་རྟེན་དེ་ཡང་རྒྱལ་པོ་ན་རེན་དྲ་དེབ་ཀྱིས་ད་དུས་རབས་བདུན་པ་ཡས་མས་དུ་ལ་བཞེངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞེངས་པ་དེ་ཡང་དེ་ནས་ག་འདྲས་ཧ་གོ་བ་རེད་ཟེར་ན། མཆོད་རྟེན་འདི་ཉིད་ཀྱི་གཡས་གཡོན་ལ་དེ་ནས་ཡི་གེ་བཀོད་པ་འདི་ལ་ཡི་གེ་རྙིང་པ་འདི་ལ་ཕར་རྡོ་ལ་བརྐོས་བཞག་རྒྱུ་ཡི་གེ་ད་ག་རང་ལ་དཔྱད་པ་བྱེད་ཡོང་དུས་སྐབས་སུ་ཁོང་གིས་དུས་རབས་བདུན་པ་ཡས་མས་དུ་ལ་བཞེངས་བཞག་པ་ཅིག་ར་སྤྲོད་ཐུབ་ཡོད་རེད། ད་དེ་མ་ཡིན་པ། དེ་ནས་མཆོད་རྟེན་གཡས་གཡོན་དུ་ལ་ད་ཅ་རུ་མ་ཏི་ཨི་སྟུ་པ་ད་ག་རང་གི་མཆོད་རྟེན་གྱི་གཡས་གཡོན་དུ་ལ་མཆོད་རྟེན་ཆུང་ཆུང་ཧང་སང་ཡ་མང་པོ། ལོ་སྟོང་ཕྲག་མང་པོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ཡོད་རྒྱུ་མཆོད་རྟེན་ཧང་སང་ཡ་མང་པོ་མཇལ་ཡ་ཡོད་རེད། སྐུ་ཡང་མང་པོ་བཞུགས་མཇལ་ཡ་ཡོད་རེད། ས་ར་སྭ་ཏི་ཊེམ་པལ་རེད་ལབ་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་རེད་བ། ཧ་ཅང་གི་ཡ་མཚན་ཆེན་པོ་ཅིག་ཡང་མཇལ་ཡ་ཡོད་རེད། ད་ཅ་རུ་མ་ཏི་བི་ཧར་རེད་བ། ཅ་རུ་མ་ཏི་ཁོང་གིས་བཞེངས་བཞག་རྒྱུ་གི་བི་ཧར་འདིའི་ནང་ལོགས་ལ་སྐུ་ལ་བསམ་བློ་བཏང་སོང་བ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་སངས་རྒྱས་མར་མེ་མཛད་ཀྱི་སྐུ་དང་རེད་བ། སྟོན་པ་བཅོམ་ལྡན་འདས་བྷུ་མི་སྤར་ཤ་གི་མུ་དྲ་སྒང་བཞུགས་བསྡད་རྒྱུ་གི་དེ་འདྲས་ཀྱི་སྐུ་མང་པོ་ཅིག་ཡང་མཇལ་ཡ་ཡོད་རེད། སྲས་མོ་ཅ་རུ་མ་ཏི་ཁོང་གིས་ཅ་རུ་མ་ཏི་ཨི་སྟུ་པ་ད་ག་རང་གི་ནུབ་ཕྱོགས་སུ་རྒྱབ་ལ་མཆོད་རྟེན་ཞིག་དགོན་པ་ཞིག་བཞེངས་ཡོད་རེད། དེའི་མཚན་ལ་ཅ་རུ་མ་ཏི་བི་ཧར་ཞུ་གི་ཡོད་རེད། མཚན་འདི་ཉིད་ནེ་ཝར་གྱི་སྐད་ཐོག་ལ་ཅ་པ་ཧི་ཆགས་བསྡད་ཀྱི་ཡོད་རེད། ཡོངས་གྲགས་ང་ཚོ་ནེ་པ་ལི་གི་སྐད་ཐོག་ལ་ཅ་པ་ཧིལ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་དགོན་པ་གི་མཚན་འདི་ཉིད་ས་ཆ་ལ་ཐོགས་པ་ཅིག་ཆགས་བསྡད་ཡོད་རེད། ད་འདི་གཡས་གཡོན་ལ་ད་མཆོད་རྟེན་ཡོད་ས་དང་དགོན་པ་ཡོད་ས་གི་ས་ཆ་གཡས་གཡོན་ཚང་མ་ཅ་པ་ཧིལ་ཆགས་བསྡད་ཀྱི་ཡོད་རེད་ལ། ད་སྒྲ་ཉམས་ནས་དེ་རིང་ཁ་སང་ཅ་པེལ་ཅ་པེལ་ལབ་བསྡད་ཡ་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཡང་ང་ཚོ་ནམ་རྒྱུན་བཤད་སྲོལ་གཅིག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། གནས་ཡིག་ཁ་ཤས་ནང་ལོགས་ལ་དེ་ནས་བོད་པའི་གི་གནས་མཇལ་བ་ཁ་ཤས་ཀྱིས་དེ་ནས་མཆོད་རྟེན་འདི་ཡི་མཚན་ལ་ས་ལྷག་རྡོ་ལྷག་གི་མཆོད་རྟེན་ཞུ་གི་ཡོད་རེད། མཆོད་རྟེན་བྱ་རུང་ཁ་ཤོར་འདི་ཉིད་བཞེངས་ཚར་ནས་ས་ལྷག་རྒྱུ་དང་རྡོ་ལྷག་རྒྱུ་འདི་ཉིད་སླར་ཡང་དེ་ནས་ཅ་པེལ་གྱི་ས་ཆ་འདི་ལ་མཆོད་རྟེན་ཅིག་བཞེངས་པ་རེད། དེ་ནས་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ས་ལྷག་རྡོ་ལྷག་གི་མཆོད་རྟེན་ལབ་ནས་མཚན་ཐོགས་པ་རེད་ལབ་ཀྱི་ཡོད་རེད། ད་ངེད་ཀྱིས་བལྟས་པ་ཡིན་ན་ད་ས་ལྷག་རྡོ་ལྷག་གི་མཆོད་རྟེན་འདི་ཉིད་ས་ལྷག་རྒྱུ་དང་རྡོ་ལྷག་རྒྱུ་ཡིན་པ་ད་ཅིག་ཁུངས་ལུང་དང་དཔང་རྟགས་ལོ་རྒྱུས་འདྲ་བོ་དམིགས་བསལ་མཇལ་མ་སོང་རེད་བ། ཕལ་ཆེར་ཡོད་རེད་བསམ་བསམ་དེ་འདྲ་ཡང་མི་འདུག་རེད་བ། ཁྱེད་རྣམ་པ་དེ་ནི་མཁྱེན་མཁན་དེ་འདྲ་ཡོད་ན་ད་ས་ལྷག་རྡོ་ལྷག་གི་མཆོད་རྟེན་ད་ག་རང་ཡིན་པ། ས་ལྷག་རྒྱུ་དང་རྡོ་ལྷག་རྒྱུ་ལ་བརྟེན་ནས་བཞེངས་བཞག་རྒྱུ་ཡིན་པ་ཁྱེད་རྣམ་པ་མཁྱེན་མཁན་དེ་འདྲ་ཡོད་ན། ཁུངས་ལུང་དཔང་རྟགས་དེ་འདྲ་ཡོད་ན་དེ་ནི་ཀོ་མེན་གྱི་ཐོག་ལ་བཀོད་གནང་རོགས་ཅེས་ཞུ་ཡ་ཡིན། ངོ་མ་ངོ་མ་བསམ་བློ་བཏང་སོང་བ་ཡིན་ན་བལ་ཡུལ་གྱི་ས་ཆ་འདི་ལ་ནང་པའི་གི་ཆོས་འདི་ཉིད་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་འགྲོ་ས་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། གནས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ཉམས་ཆག་བྱུང་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ཉམས་ཆག་ཤུགས་ཆེ་ཤོས་དེ་ད་ཤང་ཀར་ཨ་ཅཱརྱ་གི་སྐབས་སུ་ཆགས་བསྡད་ཀྱི་ཡོད་རེད། ཤང་ཀར་ཨ་ཅཱརྱ་ཁོང་དུས་རབས་བརྒྱད་པ་གི་ནང་ལོགས་ལ་བལ་ཡུལ་གྱི་ཕྱོགས་སུ་སླེབས་ནས་རེད་བ། བལ་ཡུལ་གྱི་དགོན་པ་མང་པོ་ཅིག་ད་ཧིན་དུ་གི་ཕྱོགས་ལ་བསྒྱུར་ཡས་དང་དགོན་པ་མང་པོ་ཅིག་ལ་དེ་ནས་གཏོར་བཤིག་བཏང་ཡས་དང་དགེ་འདུན་པ་མང་པོ་ཅིག་མཉམ་དུ་ལ་ད་རྩོད་པ་རྩོད་ཡོང་དུས་སྐབས་སུ་དགེ་འདུན་པ་དེ་ཚོ་ཕམ་ཡོང་དུས་སྐབས་སུ་དེ་ནས་མང་པོ་ཞིག་ད་ཧིན་དུ་ལ་བསྒྱུར་ཡས་དང་། དེ་མ་ཡིན་པ་ནང་པའི་གི་ལྷ་ཁང་དང་ནང་པའི་གི་དགོན་པ་མང་པོ་ཅིག་ལ་དམར་མཆོད་བྱེད་ཡས་ཀྱི་དུས་ཚོད་དེ་ཡང་ཁོང་གི་སྐབས་སུ་ནས་འགོ་བཙུགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚང་མ་History of Nepal ད་ཌེ་ནི་ཨེལ་རའིཊ་ཁོང་གི་History of Nepal ནང་ལོགས་ལ་གསལ་པོ་ཞིག་བཀོད་གནང་འདུག་རེད་བ། དེ་ནས་ང་ཚོ་གི་ད་ནི་མ་ཎི་ཆུ་རེད་བ། རྡོ་རྗེ་ཕག་མོ་གི་གནས་འདི་ལ་ཡང་དམར་མཆོད་བྱེད་ཡས་དེ་ཡང་ཁོང་གི་སྐབས་སུ་འགོ་བཙུགས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅ་རུ་མ་ཏི་ཨི་སྟུ་པ་འདི་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། ས་ཆ་དེ་ལ་བཞུགས་པའི་སྐབས་སུ་ད་སྔ་མ་ཡིན་ན་རེད་བ། ཨ་ནེ་དཔེ་མང་པོ་དགེ་འདུན་པ་དཔེ་མང་པོ་ཅིག་ཡོད་པའི་ད་ཆོས་སྡེ་དང་དགོན་པ་ཅིག་ཆགས་བསྡད་ཀྱི་འདུག་ཕྱིས་སུ་ད་དཔེ་ཤུགས་ཆེན་པོ་ཉམས་ཡོང་དུས་སྐབས་སུ་ད་དགེ་འདུན་པ་ཡིན་ནའི་ཉུང་ཉུང་མ་གཏོགས་མེད་ཡོང་དུས་སྐབས་སུ་ད་དཀོན་གཉེར་དང་དགེ་འདུན་པ་ཁ་ཤས་ད་དེ་ནས་ཞེད་སྣང་གི་དབང་གིས་རེད་བ། ཤང་ཀར་ཨ་ཅཱརྱ་ལ་ད་ཞེད་པ་ལ་བརྟེན་ནས་ཞེད་སྣང་གི་དབང་གིས་དེ་ནས་ཆང་ས་རྒྱབ་དགོས་ཡ་དང་རེད་བ། དེ་འདྲའི་གི་གནས་སྟངས་དེ་འདྲ་ཡང་ཆགས་འདུག་རེད་བ། དེ་མ་ཟད་དེ་ནས་དགེ་འདུན་པ་མང་པོ་ཅིག་ད་ཁ་ཤས་བྲོས་འགྲོ་བ་དང་མ་བྲོས་མཁན་དེ་ཚོ་ལ་བསད་བཞག་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ད་ལོ་རྒྱུས་འདི་ནང་ལོགས་ལ་བཀོད་འདུག་ ད་དེ་ཚོ་ཡང་ལོ་རྒྱུས་ཅིག་ཡིན་པ་ལ་བརྟེན་ནས་ང་ཚོ་གིས་ཤེས་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དུས་རབས་8པ་ཡས་མས་དུ་བ་ལ་ནང་པའི་གི་ཆོས་འདི་ཉིད་བསྣུབས་ཚུལ་རེད་བ། ཨ་ནི་དགོན་པ་དང་ལྷ་ཁང་མཆོད་རྟེན་དེ་ཚོ་བསྒྱུར་ཚུལ་རེད་བ། ཨ་ནི་གཏོར་ཚུལ། དགེ་འདུན་པ་རྣམས་ད་བྲོས་ཚུལ་དང་དགེ་འདུན་པ་རྣམས་ལ་བསད་ཚུལ་རེད་བ། དེ་འདྲའི་སྐོར་ལ་ད་History of Nepal་ནང་ལོགས་ལ་ཧ་ཅང་གི་གསལ་པོ་གསུངས་འདུག་ད་ང་དབྱིན་ཇི་དེ་ཙམ་ཡག་པོ་མེད་ཡོང་དུས་སྐབས་སུ་ཁྱེད་རྣམ་པ་ཚོ་ལ་གསལ་པོ་མང་པོ་དེ་འདྲ་ཞུ་ཐུབ་ཡ་ཅིག་མི་འདུག་རེད་བ། ཁྱེད་རྣམ་པ་མཁྱེན་ཡས་ཀྱི་དང་ཤེས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་ནས་History of Nepal་འདི་ཉིད་PDF་འདི་ཉིད་ལིང་འདི་ཉིད་ཀྱི་description་ནང་ལོགས་བླུགས་བཞག་གོ། ཁྱེད་རྣམ་པ་དེ་ནས་description་ནང་ལོགས་ཕེབས་ནས་དེ་ལིང་ཐོག་ལ་མནན་ནས་PDF་འདི་ཌའུན་ལོཌ་བྱས་ནས་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་གསལ་པོ་རྟོགས་ཐུབ་ཀྱི་རེད། ད་འདི་ཉིད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་ཅཱ་རུ་མ་ཏི་ཨི་སྟུ་པ་དང་ཅཱ་རུ་མ་ཏི་བི་ཧར་གྱི་གནས་བཤད་དང་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ང་རང་གི་ངོས་ནས་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་དང་ཤེར་གནང་རོགས་ཅེས་ཞུ་ཡ་ཡིན། སླར་ཡང་བརྙན་ཐུང་གཞན་པ་གནས་བཤད་གཞན་པ་ཅིག་ལ་ཁྱེད་རྣམ་པ་ཚོ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།